དབྱངས་ཅན་ཁྱོད་ག་ན་འགྲོ་ལེ། ང་ད་ངོ་ཉི་ད་ཅི་ཆ་ས་འགྲོ་ལེ། ཨོ་ཁྱོད་ད་ལ་དུས་ཚོད་འཕྲོ་བརླག་མ་འགྲོ། ང་གཉིས་ལས་ཀ་མ་ཚར་བ། ཁྱོད་ད་ལས་ཀ་འདི་པར་དུས་ཚོད་རྒྱག་ཚར་ཟིག་ཨོ་ཡ་ད་ང་ཚང་ནི་པར་རྒྱག་སོང་ལེ། ཨོ། མཐོ་སྒང་སྟེང་གི་འཚོ་བ་མི་འདྲ་བ་བརྒྱ་ཉམས་སུ་མྱོང་ས་འགྲོ། དེ་རིང་ང་རང་དཀར་མཛེས་ཁུལ་དར་རྩེ་མདོ་གི་བ་ལང་སྲུང་མདོ་སྡེ་བ་ནང་སླེབས་ཡོད། ད་འདི་ན་ངོ་མ་མི་ཡུལ་གྱི་ཞིང་ཁམས་རེད་ཟེར་ན་ཡང་མི་ཆོག་རྒྱུ་ཡོད་ས་མ་རེད། ངོ་མ་ས་ཆ་སྐྱིད་པོ་སྤྲང་པོ་ཅིག་རེད། དེ་ནས་ཡིན་ན་ཡང་དེ་རིང་ང་འདི་ན་ཡོང་ནས་ཆང་ཁོང་གི་མ་རེད། ང་ལ་ལས་འགན་ཅིག་ཡོད་རེད། དེ་ཅི་རེད་ཟེར་ན། ང་ཚོ་སྡེ་བ་གི་མཛེས་ལྗོངས་དེ་བརྙན་ཐུང་ལ་ཕབ་ནས་ཕྱི་ལ་ཁྱབ་བསྒྲགས་བྱེད་དགོས་རེད་ཟེར། ད་ངོ་མ་བརྙན་ཐུང་ཕབ་རྒྱུ་དེ་སྐོར་ལ་ང་ལ་ཡང་ཉམས་མྱོང་ཏོག་ཙམ་ཅིག་ཡོད་རེད་ཡ། དེ་ལས་ཀ་དཀའ་མོ་ཅིག་ཡིན་གྱི་མ་རེད། སྡེ་བ་ནང་དུ་སླེབས་མ་ཐག་ཏུ་ང་ཚོ་བ་ལང་སྲུང་མདོ་ཡུལ་ལྗོངས་ཁུལ་གྱི་འགན་འཁུར་བ་རྒན་རིན་ཆེན་ལགས་ཀྱིས་ཁ་བཏགས་དཀར་པོ་ཁུར་ནས་ང་ཚོ་ལ་དགའ་བསུ་བྱས་པ་དང་། ང་རང་ཡང་འདི་ན་ཡོང་ཐུབ་པ་སེམས་གཏིང་ནས་དགའ་པོ་བྱུང་སོང་། དེ་ནས་དར་རྩེ་མདོ་འདྲ་ཅིག་ན་ང་རང་གི་ཕ་ཡུལ་ཡིན་རེད། ཡིན་ན་ཡང་བ་ལང་སྲུང་མདོ་སྡེ་བ་ནང་ང་རང་ངོ་མ་ཐེངས་དང་པོ་ཡོང་ཟིན། དེའི་རྐྱེན་གྱིས་ད་ཐེངས་འདི་གི་བརྙན་ཐུང་དེ་ཡག་པོ་ཞིག་ཕབ་སོང་ན། ང་རང་ད་རུང་འདི་ན་ཅི་འདྲ་ཞིག་ན་རྒྱུས་ལོན་ཡག་པོ་ཞིག་བྱེད་ས་འགྲོ་ཡོད། འདི་དང་རྟ་དཀར་པོ་རྒྱབ་པ་ཅིག་འདུག་འདི་ལ། རྒན་རིན་ཆེན་ལགས་ཀྱིས་ངོ་སྤྲོད་བྱས་པ་ལས། འདི་ན་ཡུལ་སྐོར་བ་ཚོ་ལ་ངལ་གསོ་བྱེད་ས་གི་ཁྱད་ཆོས་ཅན་གྱི་གནས་ཚང་ཡོད་པ་མ་ཟད། ད་རུང་འདི་ན་ལས་ཀ་ལས་མཁན་ཚོ་ལ་སྟབས་བདེ་པོ་ཡོང་བའི་ཆེད་དུ། ཁོ་ཚོ་ལ་ངལ་གསོ་བྱེད་ས་གི་ཁང་པ་དང་སྡོད་ཁང་འདི་འདྲ་ཞིག་སྒྲིག་བཟོ་བྱས་པའི་སྒང་རེད། ད་རུང་ཁང་པ་འདི་ནང་དུ་ས་འོག་ནས་ཡར་ལ་དྲོད་ཚད་གཏོང་ས་གི་དེ་འདྲ་ཁ་ཤས་ཡང་སྒྲིག་སྦྱོར་བྱས་ཡོད་འདུག་རྣམ་པ་གིས་ད་རུང་མཐོ་སྒང་གི་ལག་ཤེས་དངོས་རྫས་དང་ཁྱད་ལྡན་དངོས་རྫས། འབྲོག་ལས་ཐོན་རྫས་སོགས་འདི་འདྲ་ཉོ་ཚོང་བྱེད་ས་གི་ཁང་པ་ཡང་འཆར་འགོད་བྱེད་བཞིན་འདུག་ད་འདི་གའི་འགྲམ་ལ་བྲག་ཆུང་ཆུང་ཞིག་གི་ཐོག་ལ་ཆགས་པའི་ཟ་ཁང་ཞིག་ཡོད་འདུག་ད་ལྟ་དེ་རིང་འདི་ན་ཡུལ་སྐོར་བྱེད་ས་ཡོང་མཁན་གྱི་ཁྱིམ་ཚང་གཅིག་ལ་ཟ་མ་གྲ་སྒྲིག་བྱས་ཡོད་འདུག་ཅི་ཅི་ཡོད་ན་ང་ཚོ་ཅིག་ལྟ་ས་འགྲོ། ཨ་ཙི། ད་ཅིག་ལྟོས་དང་། ཟོག་ཤ་གི་རྒྱ་ཁོག་གྲོ་མ། ཞོ། རྩམ་པ། ཐུག་པ། འོ་ཇ། ད་ང་ཟས་ཤིག་ཟས་ཤིག་ང་རང་ཁ་ཆུ་ཚང་མ་རང་དབང་མེད་ནས་མར་ཤོར་བཞིན་འདུག་ད་ཡིན་ན་ཡང་ཐབས་ཤེས་ལོ་མ་རེད། དེ་རིང་ང་འདི་ན་ཡོང་ནས་ལས་འགན་ཡོད་རེད། ང་ཆང་ས་ཡོང་ཟིན་མ་རེད། ད་ཁོ་ཚོ་ཟ་ས་ལ་ལྟ་ནི་མི་འདུག་ང་རང་སྐྱོ་བ་ཟ་ཙི་ཅིག་ཟ་ས་འགྲོ་ནས་ང་ཚོ་ཟ་ཁང་དེ་དྲོ་དེ་དེའི་བཞིན་འདུག་ན་ཅི་ས་རེད། དེ་རྗེས་རྒན་རིན་ཆེན་གྱིས་ད་རུང་ང་ཁོ་ཚོ་གི་གནས་ཚང་ལ་ལྟད་མོ་ལྟ་ས་ཁྲིད་དེ། ད་འདི་འདྲ་གི་སྟེགས་སྐྱིད་པོ་ཅིག་གི་ཐོག་ལ་མར་འདུག་ཚར་རྗེས། ང་ཉི་མ་འདི་ནས་འདུག་རྒྱུ་མ་གཏོགས་ལས་ཀ་ལས་རྒྱུ་གི་བསམ་པ་སྤུ་ཙམ་ཡང་མི་འདུག་ཁྱེད་ཚོ་ཅིག་ལྟ་རོགས་ལ། ཨ་འདྲ་གི་ཡུལ་ལྗོངས་མཛེས་པོ་མཛེས་པོ། ད་ང་བ་ལང་གྲོང་པ་ཆེས་སྐད་གྲགས་ཆེ་བའི་ཞང་སྒོ་360་གིས་བསྐོར་བའི་མཛེས་ལྗོངས་སྒང་འདི་ལ་སླེབས་ཐུབ་སོང་། ད་འདི་ན་སླེབས་མ་ཐག་ང་རང་གི་ལས་འགན་དེ་ཕ་རིའི་ལམ་མགོ་ཕར་འཕངས་ནས་འཆམ་འཆམ་དུ་སོང་ཡོད། ཨ་དབྱངས་ཅན་ཁྱོད་ག་ན་འགྲོ་ལེ། ང་ད་ངོ་ཉི་ད་ཅི་ཆ་ས་འགྲོ་ལེ། ཨོ་ཁྱོད་ད་ལ་དུས་ཚོད་འཕྲོ་བརླག་མ་འགྲོ། ང་གཉིས་ལས་ཀ་མ་ཚར་བ། ཁྱོད་ད་ལས་ཀ་འདི་པར་དུས་ཚོད་རྒྱག་ཚར་ཟིག་ཨོ་ཡ་ད་ང་ཚང་ནི་པར་རྒྱག་སོང་ལེ། ཨོ། ད་འདིར་གང་འཁྱག་ད་འཁྱག་མོ་འཁྱག་རེད་ད་རེད། ད་འཁྱག་ན་ཅིག་གི་འབད་བརྩོན་ཡིན་ཆ་ཐུག་ཅ། ཨོ་ཡ། ད་འདིའི་ཐོག་གཙོ་བོ་གཙོ་བོ་ད་ང་ཆ་འདིའི་བ་ལང་གི་ཅིག་གི་360་གི་ད་མཛེས་ལྗོངས་གང་ཟིག་ཡོད་རེད་མོ། དེ་ག་ན་འདི་ན་ལ་བཞག་ར་ལྷ་རྩེ་རེད་མོ། བཞག་ར་ལྷ་རྩེ་ད་ལ་ཤར་སྟོད་བཞག་ར་དཀར་མོ་གཞུང་འཁོར་360་ཟེར་ནས་ད་ཅིག་ནང་ཅིག་གི་གངས་རི་གི་རི་རྩེ་360་མཐོང་རྒྱུ་ཡོད་རེད་ཟེར། དེའི་ནང་ན་ད་མི་ན་ན་གངས་དཀར་རི་བོ་དེ་ནས་ཡར་ལྷ་མོ་རྩེ་དེ་ནས་བཞག་མོ་ད་འདི་བཞག་ར་འཁོར་གི་སྐོར་འཁོར་དང་བཅས་པ་ཚང་མ་རིག་ཅིང་། དེ་ནས་362་དེ་ཆི་ཟིག་རེད་ཟེར་ན་ད་འདི་ནས་སྐོར་ར་བརྒྱབ་ན་ད་ཡང་ཅིག་གི་དུད་གྲངས་360་མཐོང་རྒྱུ་ཡོད་རེད་རེད། རྩེད་མོ་ལྟ་རྒྱུ་ཡོད། ཨོ་རྩེད་མོ་ལྟ་རྒྱུ་ཡོང་གི། དེ་མ་ཚད་དགོང་མོ་ཚོ་ཡིན་ན་ཁྱོད་འདི་གང་གང་ཡ་ད་ན་ཅིག་གི་ནམ་མཁའ་གི་སྐར་ཁྱིམ་360་དེ་རིག་ཏོ་རེད་ཟེར་དེ་བར་རྒྱག་དགོས་རེད། རེད་རེད། ཨོ་ཡ། ང་དེ་རིང་གི་གསལ་པོ་ཤེས་སོང་། ད་ང་དེ་རིང་གི་མཛེས་ལྗོངས་འདི་ལ་བརྙན་པར་དང་བརྙན་ཐུང་མང་པོ་མང་པོ་ཞིག་ཕབ་སྐྲུན་བྱས་ཡོད། ད་གྲོགས་པོ་རྣམ་པ་གཤམ་ནས་ང་གི་བརྙན་ཐུང་འདི་ལ་གསན་གཟིགས་གནང་རོགས་ལ། You'll never be my hometown girl. There's nothing like her in this world. I'm tired of like my home.